རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་རིང་བོད་ཀྱི་བརྙན་འཕྲིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོ་སྤྲོད་ཀྱི་ལས་རིམ་ནང་། ཉི་ཧོང་དུ་རྟེན་གཞི་བྱས་པའི་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་ཚོགས་དང་འབྲེལ་བའི་ཐོག་ལ་ང་ཚོ་གླེང་མོལ་ཞུ་ཡ་ཡིན། ཨ་ནི་གོང་གི་གནད་དོན་དེའི་ཐོག་འབྲས་སྤུངས་སྒོ་མང་གྲྭ་ཚང་ཆོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ནུ་མུ་ར་དང་ལྷན་དུ་ང་ཚོ་གླེང་མོལ་ཞུ་ཡ་ཡིན། ཨ་ནི་སྐུ་ཞབས་ནུ་མུ་ར་ལགས་དེ་རིང་ང་ཚོའི་གླེང་མོལ་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། དེ་བོད་ཀྱི་བརྙན་འཕྲིན་ལས་རིམ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ལགས་སོ། ཐུགས་རྗེ་ཆེ། ད་ཇོ་ལགས་ངའི་དྲི་བ་ཐོག་མ་དེ་འདི་ཆགས་ཀྱི་འདུག་ཨ་ནི་ད་ཇོ་ལགས་ཀྱི་ཚོགས་པའི་གི་ངོ་སྤྲོད་དང་། ད་ནང་བཞིན་གྱི་ཚོགས་པ་འདི་ག་དུས་འགོ་བཙུགས་གནང་བའི་དང་། ད་ནང་བཞིན་གྱི་རྒྱུ་མཚན་ག་རེ་ལ་བརྟེན་ནས་ཨ་ནི་འགོ་བཙུགས་ཡོད་མེད་ཀྱི་ཐད་ལ་གསུང་རོགས་བྱེད་དང་། ལགས་སོ། དེ་ང་ཚོ་ཆོས་ཚོགས་དེ་སྔོན་ལ་དེ་ཇ་པན་ལ་དེ་དཔེ་མཛོད་ཁང་ཅིག་ཡོད་རེད། ཕ་གིའི་བོད་ཀྱི་དེ་གཞུང་དེ་མང་པོ་ཅིག་ཤར་ནས། ད་ཇ་པན་གྱི་མི་སྔ་མ་དེ་རྒྱལ་བ་སྐུ་ཕྲེང་13པ་བཞུགས་པའི་སྐབས་ལ་དེ་དངོས་སུ་བོད་ལ་ཅིག་ཕེབས་ནས་དེ་བཀའ་འགྱུར་བསྟན་འགྱུར་དང་གསུང་འབུམ་དེ་ཆ་ཚང་དེ་གདན་འདྲེན་ཞུ་མཁན་ཅིག་ཡོད་རེད། ཕ་གིའི་ནམ་རྒྱུན་དེ་རྒྱལ་བ་རིན་པོ་ཆེ་དང་ཆོས་རིག་ལས་ཁུངས་ནས་དེ་དགེ་རྒན་ཁོང་ཚོ་བཏང་བྱས་ང་ཚོ་དེ་ཇ་པན་མི་ལ་སློབ་སྦྱོང་གནང་སྤྲད་ཡག་གི་གོ་སྐབས་ཅིག་བཟོས་ནས། ཕ་གིའི་བོད་ཀྱི་དེ་ག་རེ་ཟེར་དགོས་རེད། དཔེ་ཆ། བོད་ཀྱི་རིག་གཞུང་དང་དཔེ་ཆ་དེ་ཞིབ་འཇུག་བྱེད་ཡག་གི་སྡེ་ཚན་ཅིག་འདུག་དེ་ནས་ཕ་གི་ང་ཚོ་སློབ་ཕྲུག་སྐབས་ལ་ཕ་གི་ཅིག་འགྲོ་ནས་དཔེ་ཁྲིད་ཅིག་ཞུ་གི་ཡོད་རེད། དེ་ནས་རྒན་གཅིག་གིས་ཁོ་རྒན་གཅིག་སྒོ་མང་གྲྭ་ཚང་གི་མཁན་ཟུར་རིན་པོ་ཆེ་རེད་ཤག་དེ་ནས་ང་ཚོ་སྒོ་མང་མཁན་ཟུར་རིན་པོ་ཆེ་དེ་འོག་ལ་དེ་དཔེ་ཁྲིད་ཞུ་ཡ་དང་དེ་འདྲས་བྱེད་ཀྱི་རེད། ཡིན་ནའི་ག་རེ་ག་རེ་དཔེ་མཛོད་ཁང་ལ་དེ་འདྲས་སྡེ་ཚན་འཛིན་སྐྱོང་བྱེད་ཡ་ལ་ཏོག་ཙམ་དཀའ་ངལ་ཅིག་ཡོང་ནས། དེ་ནས་སྡེ་ཚན་དེ་སྒོ་བརྒྱབ་ནས། དེ་ང་ཚོ་དཔེ་ཁྲིད་ཞུ་ཡ་དེ་བར་ལོགས་དེ་བཞག་རེད། དེ་ནས་ང་ཚོ་ད་རྒན་ལགས་ཚོ་འོག་ལ་དེ་དཔེ་ཁྲིད་ཞུ་མཁན་གྱི་ཏོག་ཙམ་རུག་རུག་བྱས་ནས། དེ་ཆོས་ཚོགས་ཅིག་བཙུགས་ནས་ཡང་བསྐྱར་རྒན་ལགས་དེ་རྒྱ་གར་ནས་གདན་འདྲེན་ཞུ་ན་ཟེར་ཏེ། དེ་འདྲས་ཅིག་རེ་བ་ཅིག་བརྒྱབ། དེ་ནས་རྒྱལ་བ་རིན་པོ་ཆེ་ལ་ཡང་དེ་འདྲས་ཅིག་ང་ཚོ་དེ་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་ལམ་སྟོན་ཅིག་གནང་རོགས་བྱེད་དེ་ཞུ་རེད། དེ་ནས་རྒྱལ་བ་རིན་པོ་ཆེ་འོ་འདི་ཡག་པོ་འདུག་ཟེར་ཏེ། ཁྱེད་རང་ཚོ་ཉི་ཧོང་ནང་ལ་དེ་འདྲས་ཅིག་དེ་དངོས་གནས་ནང་པའི་ཆོས་སློབ་སྦྱོང་བྱ་གི་ཚོགས་པ་ཅིག་བཙུགས་ན་ཡག་པོ་འདུག་ཟེར། དེ་ནས་ཅིག་སོང་བྱས་ང་ཚོ་སྤྱི་ལོ་1998ལོར་ཚོགས་པ་དེ་འགོ་ཚུགས་ནས་རྒན་ལགས་གདན་འདྲེན་ཞུ་ཡ། དེ་དུས་རྒན་ལགས་དེ་གཉན་ཆེན་ལ་བཞུགས་ཡོད་རེད། སྐུ་མཚམས་ལ། དེ་ནས་ང་ཚོ་གཉན་ཆེན་གྲོལ་བའི་གཞུག་ལ་རྒན་ལགས་དེ་ཉིས་སྟོང་དང་པོ་ལ་གདན་འདྲེན་ཞུས་ནས། དེ་ནས་རྒན་དེ་ད་ལོ་མང་པོ་ཅིག་བཞུགས་རེད། དེ་ནས་གཞུག་གུ་ལ་རྒན་དེ་དྲན་གསོ་འདི་ཕེབས་རོགས། ཞིང་ལ་ཕེབས་བྱས་ནས། ད་དེ་ནས་རྒན་ལགས་དགེ་ཕྲུག་རྣམ་པ་དེ་ཡང་བསྐྱར་རྒྱུན་དུ་དེ་ཕེབས་བྱས། དེ་ནས་རྒན་ལགས་ཀྱི་རོགས་པ་དེ་སྒོ་མང་གྲྭ་ཚང་གི་སྐུ་ཞབས་དེ་ཡོང་གི་ཡོད་རོགས། དེ་ནས་སྒོ་མང་གྲྭ་ཚང་གི་དགེ་བཤེས་རྣམ་པ་དེ་ག་དུས་ཡིན་ན་ཡོང་ཡག་གི་དེ་ལམ་ཁ་ཅིག་བཟོས། དེ་ནས་ད་ལྟ་བར་དུ་དེ་བྱེད་ཀྱི་ཡོད་རེད། ལགས་སོ། ཇོ་ལགས། ད་ཇོ་ལགས་ཀྱི་ཚོགས་པའི་ངོས་ནས་ཡང་བོད་དོན་གྱི་ཆེད་དུ་ཡང་ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་གནང་གི་འདུག་བ། ད་ལས་འགུལ་གཙོ་བོ་ག་རེ་ག་རེ་སྤེལ་གནང་གི་ཡོད་མེད་དང་། ལས་འགུལ་དེ་ཚོ་ཚགས་ཚུད་པོ་ཡོང་གི་འདུག་ལགས། ལགས་སོ། ང་ཚོས་བོད་དོན་སྐོར་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོ་དེ་སྒོ་མང་གྲྭ་ཚང་ཆོས་ཚོགས་ཡིན་ཙང་དམིགས་བསལ་གྱི་སྲིད་དོན་གྱི་དེ་ད་དམིགས་བསལ་དེ་ཤུགས་ཆེན་པོ་དེ་བྱེད་ཐུབ་ཀྱི་མི་འདུག་དེ་ནས་གྲྭ་ཚང་ནང་ལ་བཞུགས་མཁན་གྱི་དགེ་འདུན་པ་ཡང་ད་མང་ཆེ་གསར་འབྱོར་དེ་གསར་འབྱོར་ཡིན་པ་བྱས། དེ་ནས་ཁོ་རང་ཚོ་ནང་མི་དེ་སྤུན་མཆེད་དེ་མང་ཆེ་བ་དེ་བོད་ནང་ལ་བཞུགས་མཁན་མང་པོ་འདུག་བ། བྱས་ཙང་ད་ཁ་རེ་ཁ་པོ་ཏོག་ཙམ་ཡོད་རེད། ཡིན་ན་ཡང་ད་བོད་པ་དེ་དངོས་སུ་དེ་བསྡད་བཞུགས་པའི་སྐབས་ལ་ད་བོད་དོན་གྱི་སྐོར་ལ་དེ་གལ་ཆེ་དེ་ཡོང་གི་འདུག་རང་བཞིན་གྱིས། དེ་ནས་མི་ཁ་ཤས་ཀྱིས་ཚོགས་པ་ཆུང་ཆུང་བཟོ་ཡ་དང་ལས་འགུལ་འདྲ་མི་འདྲ་བྱེད་ཡ་དང་། དེ་འདྲ་བྱས་ནས་ད་འདྲ་མི་འདྲ་བྱེད་ཀྱི་ཡོད་རེད། ལགས་སོ། ཇོ་ལགས། བོད་གཞུང་དོན་གཅོད་སྐུ་ཚབ་དོན་གཅོད་ཀྱིས་ག་རེ་བྱེད་འདོད་ཡོད་པ་དེ་ང་ཚོ་དེ་ལམ་སྟོན་ཅིག་ཞུས་ནས་དེ་བྱེད་ཀྱི་ཡོད། ལགས་སོ། ཇོ་ལགས། ད་དཔེར་ན་མཚམས་རེ་ཡང་ཅིག་ག་ལོར་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་བའི་སྐབས་སུ་ཡང་རྒྱ་ནག་གི་ངོས་ནས་བརྒྱ་ཆ་100་གནོན་ཤུགས་འདྲ་ཡོང་གི་འདུག་བ་ལགས། ཨ་ནི་དཔེར་ན་ཇོ་ལགས་ཀྱི་ཚོགས་པ་ལ་ཡང་དཔེར་ན་རྒྱ་ནག་གི་ཐད་ཀར་གནོན་ཤུགས་སླེབས་པ་དེ་འདྲ་བྱུང་སོང་ངས། གལ་ཏེ་གནོན་ཤུགས་སླེབས་པ་ཡིན་ན་ཡང་ཇོ་ལགས་ཀྱིས་དེ་ལ་གདོང་ལེན་ག་འདྲ་གནང་གི་ཡོད་ན། ང་ཚོ་ལ་རྒྱ་ནག་གཞུང་དང་འབྲེལ་བ་དེ་དམིགས་བསལ་གྱི་དེ་ཡོད་མ་རེད་བ། དེ་ནས་ང་རང་ཚོ་ངོ་ཤེས་པ་དེ་དགོན་པ་དང་། དེ་ཁོ་རང་ཚོ་ཡང་རྒྱ་ནག་གཞུང་དང་འབྲེལ་བ་ཡོད་ས་ཟེར་དེ་དཀོན་པོ་རེད། རྒྱ་ནག་གི་དགོན་པ་ཁག་དང་འབྲེལ་བ་ཡོད་མཁན་དང་། དེ་ནས་དེ་འདྲ་ཅིག་ཡོད་ན་ཡང་ད་མི་སྒེར་པ་སྦྱིན་བདག་ཁོང་ཚོ་ནང་ལོགས་ལ་ཡང་དེ་ཏོག་ཙམ་ཞེན་ནས་དེ་ད་རྒྱ་ནག་གི་ཁོ་རང་ཚོ་བཟོ་ལྟ་ཡོད་མཁན་དང་རྒྱ་ནག་དང་ཚོང་འབྲེལ་མང་པོ་ཡོད་མཁན་གྱི་ཏོག་ཙམ་ཞེད་ཀྱི་ཡོད་རེད་བ། ད་བོད་རྒྱལ་བ་རིན་པོ་ཆེ་གི་དེ་བཀའ་ཆོས་ར་ཅིག་འགྲོ་ན་ཏན་ཏན་རྒྱ་ནག་གི་དེ་རྙོག་དྲ་བྱེད་ཀྱི་རེད་ཟེར། ཡིན་ནའི་ད་ཇ་པན་ནང་ལོགས་ལ་དམིགས་བསལ་གྱི་ད་པོ་ལིས་ཀྱི་སྲུང་སྐྱོབ་ཡག་པོ་བྱས། དེ་ནས་རྒྱ་ནག་བཟོ་པ་ཡང་ཞེ་དྲག་ཞེ་དྲག་བྱེད་ཐུབ་ཀྱི་མ་རེད། ང་ཚོར་གནས་ཚུལ་དེ་འདྲ་ཅིག་འདུག་དེ་རྒྱ་ནག་གཞུང་གིས་ཞེ་དྲག་ཞེ་དྲག་བྱེད་ཐུབ་ཀྱི་མ་རེད། ཁྱེད་རང་ཚོ་འཛེམ་དགོས་ཡ་མི་འདུག་དེ་འདྲའི་འབོད་སྐུལ་དེ་ཞུ་གི་རེད་ད། ལགས་སོ། ཡིན་ན་ཡང་རྒྱ་ནག་གཞུང་གིས་ང་ཚོའི་དྲ་རྒྱ་དེ་བཀག་ཡ། དྲ་རྒྱ་དེ་སྒོ་རྒྱག་ཡ་དང་དེ་འདྲ་མི་འདྲ་བྱས་མྱོང་ཡོད་རེད། འདི་ཡིན་ནའི་ད་ཞེ་དྲག་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་ལགས་སོ་ཇོ་ལགས། ད་དཔེར་ན་ང་རང་ཚོས་ད་ལྟ་བོད་པའི་གི་དཔེར་ན་ད་འཐབ་རྩོད་འདི་གཙོ་བོ་ད་འཚེ་མེད་ཞི་བའི་ལམ་ལ་བརྟེན་བསྡད་ཡོད་རེད་བ། དམིགས་བསལ་ད་ང་རང་ཚོ་དཔེར་ན་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་དབུ་མའི་ལམ་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་དམིགས་ཡུལ་གཙོ་བོ་དེ་ཨ་ནི་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཅིག་བྱུང་ན་བསམ་བྱས་ཨ་ནི་ད་ལྟ་ང་ཚོ་འདི་འཐབ་རྩོད་གནང་བཞིན་པ་ཆགས་བསྡད་ཀྱི་ཡོད་རེད་བ། ད་ཇོ་ལགས་ཀྱིས་བསམ་པ་ཡིན་ན་དབུ་མའི་ལམ་གྱི་ད་ཐབས་ཇུས་ཇོ་ར་སྲིད་ཇུས་འདི་གལ་འགངས་ཆེ་ཆུང་ཇི་ཙམ་ཅིག་ཡིན་མིན་རེད་བ། ཨ་ནི་ད་ནང་བཞིན་གྱི་ད་ཉི་ཧོང་གཞུང་གིས་ཡང་དེའི་ཐོག་ལ་སྲིད་ཇུས་ག་འདྲ་འཛིན་གྱི་ཡོད་མེད་ཐད་གསུངས་དང་། ལགས་སོ། འདི་གཅིག་ལ་དབུ་མའི་ལམ་ཟེར་དེ་ང་ཚོས་དཔེ་ཆ་སྦྱང་མཁན་གྱི་དེ་གཅིག་མདོར་བསྡུས་གཅིག་ཤོད་པ་ཡིན་ན་རོ། དབུ་མའི་ལམ་ཟེར་ནང་པའི་ཆོས་ཀྱི་དེ་བསྟི་གནས་གཅིག་དེ་དངོས་གནས་སྙིང་པོ་འདྲ་བོ་ཅིག་འདུག་བ། ད་དབུ་མའི་ལམ་ཟེར་དེ་ག་འདྲ་ཅིག་རེད། མཐའ་དཔྱད་གཉིས་ཀྱི་མཐའ་ལ་མ་ལྷུང་བ་ཅིག་དགོས་ཀྱི་འདུག་ད་ཡོད་པ་ལ་མེད་པ་ཟེར་ཡ་དང་མེད་པ་ལ་ཡོད་པ་ཟེར་དེ་དེ་མ་འགྲིག་པ་དང་། དེའི་བར་ལོགས་ལ་ཅིག་དབུ་མའི་ལམ་གསུང་གི་ཡོད་རོ། དེ་བོད་ཀྱི་ད་ལྟ་གི་སྲིད་བྱུས་དབུ་མའི་ལམ་ཟེར་ཡ་ཡང་ཕལ་ཆེར་འདི་དང་འདྲ་བོ་ཅིག་རེད། ད་རྒྱ་ནག་གིས་བོད་ཟེར་དེ་རྒྱ་ནག་ཆ་ཤས་ཡིན་པ་དེ་ད་དངོས་གནས་རྫུན་མ་རྐྱང་རྐྱང་རོ། ཡིན་ནའི་འདི་ཆ་ཤས་ཡིན་པ་དེ་ཤེས་ཀྱི་ཡོད་རེད། དེ་འགྲིག་མི་འདུག་ཨ། དེ་ནས་དེ་མ་ཡིན་པ་ག་རེ་ཟེར་དགོས་རེད། ད་ཅིག་འགྲེལ་ཅིག་འགྲེལ། ཡིན་ནའི་ད་ནི་ད་ཡོད་པ་ལ་མེད་པ་ཟེར་ཡ་དང་མེད་པ་ལ་ཡོད་པ་ཟེར་དེ་མ་འགྲིག་དོ། ཡིན་ནའང་ནང་པའི་ཆོས་ཀྱིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དབུ་མའི་ལམ་ཟེར་དེ་སྟོང་ཉིད་རྟོགས་པའི་བློ་ལ་དེ་དབུ་མའི་ལམ་དེ་བཞག་གི་ཡོད་རེད། སྟོང་ཉིད་རྟོགས་ཡ་ལ་སྔོན་ལ་དགག་བྱ་ངོས་འཛིན་བྱེད་དགོས། དགག་བྱ་ག་རེ་ག་རེ་བཀག་ན་སྟོང་ཉིད་རྟོགས་ཀྱི་རེད་ཟེར་ཅིག་གསུངས་ཡོད་རེད། དེ་ནང་བཞིན་ང་ཚོ་བོད་ཀྱི་སྲིད་བྱུས་དབུ་མའི་ལམ་ཟེར་ཡ་ལ་ཡང་དབུ་མའི་ལམ་ཟེར་ད་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཡ་ལ་དགག་བྱ་ག་རེ་ག་རེ་འདུག་རྒྱ་ནག་ཕྱོགས་ལ་ག་རེ་ག་རེ་བཀག་དགོས་འདུག་བོད་ཀྱི་ཕྱོགས་ལ་ག་རེ་ག་རེ་བཀག་དགོས་འདུག་འདི་གཉིས་ཀ་དེ་འགྲིག་ནས་ད་གཅིག་ལ་དེ་ཏོག་ཙམ་འདོད་པ་མ་གོང་བ་དང་གཅིག་ལ་འདོད་པ་དེ་ཡག་པོ་ཅིག་ཡོང་ཡ་དེ་འདྲའི་སྐད་ཆ་མ་རེད་བསམ་གྱི་ཡོད་རེད། ཡིན་ནའི་མི་ཁ་ཤས་ཀྱིས་དབུ་མའི་ལམ་ཟེར་གྱི་ཐ་སྙད་ཅིག་གོ་དུས་སྒང་ལ་ཏོག་ཙམ་འདོད་པ་དེ་ཆུང་ཆུང་ཅིག་གཉིས་ཀ་དེ་འདོད་པ་ཆུང་ཆུང་བཏང་དགོས་རེད་ཟེར་གྱི་དེ་འདྲའི་བསམ་བློ་བཏང་མཁན་ཡོད་རེད། དེ་ནི་རྒྱ་ནག་གི་སྔ་མ་གི་གཞུང་ནང་ལོགས་ལ་ཡང་དབུ་མའི་ལམ་ཟེར་གྱི་སྐད་ཆ་ཅིག་ཡོད་རེད། དེ་ནང་པའི་ཆོས་ཀྱི་གོ་བ་དང་རྦད་ལོགས་ཀ་རེད། དེ་འདོད་པ་ཆུང་ཆུང་བཏང་དགོས་རེད་ཟེར་དེ་རེད། གཉིས་ཀ་ལ་འདོད་པ་ཆུང་ཆུང་དེ་བགོ་བཤའ་དེ་རྒྱག་དགོས་རེད་ཟེར་དེ་སྐད་ཆ་རེད་བ། དེ་མ་རེད་བ། དེ་བྱས་ཙང་ང་ཚོས་དབུ་མའི་ལམ་ཟེར་དེ་ད་ལྟ་བོད་ཀྱི་སྲིད་བྱུས་དབུ་མའི་ལམ་ཟེར་དངོས་གནས་ཡག་པོ་ཞེ་པོ་ཅིག་དང་དེ་ནས་དངོས་གནས་ནང་པའི་ཆོས་དང་མཚུངས་པ་དེ་ཆགས་ཀྱི་ཡོད་རེད། དེ་ཁོ་ལ་ག་རེ་ག་རེ་བྱེད་དགོས་རེད་ཟེར་དངོས་གནས་ནང་པའི་གཞུང་ནང་ལ་མང་པོ་ཅིག་ཡོད་རེད་བ། ཡིན་ན་ཡང་ད་གཙོ་བོ་དེ་སྲིད་བྱུས་ཐོག་ལ་ད་དང་པོ་ཆུང་ཆུང་ཐོག་ནས་དེ་ཅིག་བྱེད་ཐུབ་ཀྱི་འདུག་དེ་ཅིག་བྱེད་ཐུབ་ཀྱི་འདུག་དེའི་དོན་དག་ལ་ཉི་ཧོང་གིས་ག་རེ་བྱེད་དགོས་འདུག་དེ་ཨ་རི་གིས་ག་རེ་བྱེད་དགོས་འདུག་ད་ལྟ་དེ་ཧོབ་ཁ་ཏུ་རང་སྲིད་རང་སྐྱོང་མ་ལབ་ན་ཡང་དེ་འདྲ་ཅིག་ཡོང་སྲིད་ཀྱི་རེད་བསམ་གྱི་ཡོད་རེད། དེ་ཡིན་ན་ཡང་དཔེར་ན་ཉི་ཧོང་མི་ཟེར་ཡ་དང་དེ་ག་རེ་ཟེར་དགོས་རེད། བོད་པ་ཡང་ཏོག་ཙམ་ག་རེ་ཟེར་དགོས་རེད། ཉམ་ཆུང་ཞེ་པོ་ཅིག་འདུག་ད་ཉི་ཧོང་གི་གཞུང་གི་མི་དང་འབྲེལ་བ་གནང་དུས་སྒང་ལ་ཡང་དེ་མངོན་གསལ་དོད་པོ་ཅིག་འདི་འདི་ཅིག་གནང་རོགས་བྱེད། འདི་འདི་བྱེད་ཐུབ་ཀྱི་རེད་པས་ཟེར་ཏེ་དེ་འདི་ཅིག་ཡག་པོ་ཅིག་དེ་གསལ་པོ་ཅིག་གསུང་གི་མི་འདུག་གསལ་པོ་ཅིག་མ་གསུངས་ན་འོ་ང་ཚོ་བོད་པ་ལ་རྒྱབ་སྐྱོར་ཡོད་ཟེར་ནས་ཁ་ནས་བཤད་ཡ་གཅིག་པོ་ཞིག་ཆགས་ཀྱི་རེད། ད་ངའི་བསམ་པ་ལ་དབུ་མའི་ལམ་ཟེར་ཉམས་ལེན་དེ་ཧུར་ཐག་པ་ཐག་ཅིག་བྱེད་ཡ་ལ་ཆུང་ཆུང་ཐོག་ནས་ཅིག་བྱས་ནས་ག་རེ་ག་རེ་དེ་རང་སྲིད་རང་སྐྱོང་ཚང་མ་བོད་ཀྱི་བདེན་མཐའ་གསལ་བའི་དོན་དག་ལ་ང་ཚོས་བྱེད་ཐུབ་ན་ཟེར་དེ་ཅིག་ཡོད་རེད། དེ་ལ་ང་ཚོས་སྐད་ཆ་མང་པོ་བཤད་དགོས་འདུག་ དང་པོ་ང་ཚོ་བོད་པ་ལ་རྒྱབ་སྐྱོར་ཡོད་མཁན་གྱི་ལ་ནང་ལོགས་ལ་ཡང་སྐད་ཆ་མང་པོ་བཤད་དགོས་འདུག་བོད་པ་གི་ག་རེ་ག་རེ་དགོས་ཀྱི་འདུག་སྐད་ཆ་མང་པོ་བཤད་ནས། དེ་མ་བཤད་ན་ཉི་ཧོང་གཞུང་ཡང་ཧ་གོ་གི་མ་རེད། ད་ཉི་ཧོང་གི་གྲོས་ཚོགས་ཚོགས་པ་ཡིན་ནའི་ཁོ་རང་ཚོ་གནས་ཚུལ་ཡག་པོ་ཞིག་ཡིན་འདུག་ད་ང་ཚོས་དེ་གནས་ཚུལ་ཕུལ་ཡག་གི་དོན་དག་ལ། ད་བོད་པ་གི་དངོས་སུ་དེ་ཆ་ནས་ང་ཚོ་ཏན་ཏན་ཞིག་བྱེད་ཐུབ་ཀྱི་རེད་པས། དེ་གོ་སྐབས་དེ་བཟོ་ཡག་ངའི་རེ་འགན་དེ་རེད། ལགས་སོ་ཇོ་ལགས། ད་དཔེར་ན་ད་ལྟའི་ཆ་ལ་ད་འཛམ་བུ་གླིང་ནང་ལོགས་ལ་དཔེར་ན་ནང་སེམས་ཀྱི་ཆ་ནས་ཡིན་པའི་ནའི་འདྲ། དཔེར་ན་ཕྱིའི་དངོས་པོའི་ཆ་ནས་ཡིན་པའི་ནའི་འདྲ། ད་དཀའ་ངལ་རབ་དང་རིམ་པ་འཕྲད་བཞིན་པའི་སྐབས་དེ་ལ་ད་སྐྱབས་མགོན་ཆེན་གྱིས་དུས་རྒྱུན་བཀའ་སློབ་གནང་བསྡད་ཡོད་ར། དེའི་གནད་འགག་ཆེ་ཆུང་ཇི་ཙམ་ཞིག་མེད་དེ་ཐད་ཅིག་གསུངས་དང་། ཨ་ལེ། ཨོ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བསྡད་ས་དེ་ཧི་རོ་ཤི་མ་ཟེར་གྱི་རེད། ཧི་རོ་ཤི་མ་ཟེར་དེ་འཛམ་བུ་གླིང་ནང་གི་རྡུལ་ཕྲན་མཚོན་ཆ་མི་སྒང་ལ་བླུགས་ས་དེ་དང་པོ་རེད། དེ་རྒྱལ་བ་རིན་པོ་ཆེ་དང་པོ་ཇ་པན་ལ་ཕེབས་དུས་སྒང་ལ་ཕལ་ཆེར་60་ནང་ལ་ཡིན་ནའི་70་ནང་ལ་ཡིན་1900། དེ་ཧི་རོ་ཤི་མ་ལ་ཕེབས་ནས་དེ་ནས་ཧི་རོ་ཤི་མའི་སྐོར་ལ་མང་པོ་ཞིག་གསུངས་ཡོད་རེད། ག་ས་ག་ར་དེ་ཕེབས་ནས་རྡུལ་ཕྲན་མཚོན་ཆ་ཡག་པོ་མི་འདུག་ཟེར། དམག་ཟེར་ཡ་དེ་ཁྱོན་ནས་ཡོང་ཡ་ཡག་པོ་མི་འདུག་ཟེར། ཧི་རོ་ཤི་མའི་སྐོར་མང་པོ་ཅིག་གསུངས། ད་དངོས་གནས་ང་ཚོ་བཀའ་དྲིན་ཆེ་བསམ་གྱི་ཡོད། དེ་རྒྱལ་བ་རིན་པོ་ཆེ་གིས་ད་སྤྱིའི་དངོས་པོ་ལ་བརྟེན་ནས་མི་གི་བདེ་བ་བདེ་སྐྱིད་ཟེར་ཡ་དེ་ཡོང་ཡ་མི་འདུག་ད་ང་ག་རེ་ཡིན་ནའི་སྐད་ཆ་བཤད་ནས་ང་ཚོས་དེ་དམག་རྒྱག་ཡ་དང་དེ་འདྲ་སྤྱིའི་དངོས་པོ་དེ་དམག་ཚོང་ལ་བརྟེན་ནས་ཞི་བདེ་ཡང་དག་པ་དེ་ཡོང་གི་མི་འདུག་ཟེར། དངོས་གནས་བདེན་པ་རེད་ད། དེ་དངོས་གནས་བདེན་པ་ཡིན་པ་ང་ཚོས་མངོན་གསལ་བདེ་པོ་བྱས་ནས་མཐོང་ཡ་ཅིག་ཡོད་རེད་བ། དེ་ང་ཚོས་དཔེར་ན་ཧི་རོ་ཤི་མ་ས་ཆ་ཏོག་ཙམ་བསྐོར་ན་དེ་མི་ཕུང་པོ་དེ་ཡོང་གི་རེད། སྔ་མ་དེ་མི་དེ་ཤི་བའི་མི་གི་ཕུང་པོ་དེ་མཚམས་མཚམས་དེ་ས་འོག་ལ་ད་ལྟ་ཡང་ཡོད་རེད། ད་དེ་ཡིན་ཙང་དེ་ས་ཆ་འཛམ་བུ་གླིང་ག་པར་འགྲོ་ན་ཡང་སྔ་མ་དེ་སྔ་མ་གི་མི་རབས་ནང་ལ་ང་ཚོ་ཏོག་ཙམ་མ་འགྲིག་པ་མང་པོ་བྱས་ཡོད་རེད། ད་རྗེས་མ་ལ་ཡང་མ་འགྲིག་པ་མང་པོ་བྱེད་ཡག་རེད། ཏོག་ཙམ་བདེ་སྐྱིད་ཅིག་ཡོང་ན་དེ་སྐྱིད་པོ་འདུག་དེ་ཙང་རྒྱལ་བ་རིན་པོ་ཆེ་གིས་གསུངས་པ་དེ་དངོས་གནས་ཏོག་ཙམ་དོ་སྣང་ཆེན་པོ་དེ་བྱེད་དགོས་འདུག་བསམ་གྱི་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་ཟེར་ད་བླ་མ་ཆེན་པོ་དེ་ནོ་བེལ་ཞི་བདེ་དེད་དཔོན་ཟེར་དེ་གཅིག་པོ་དེ་མ་རེད། དངོས་གནས་རྒྱལ་བ་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་གིས་དེ་དངོས་གནས་གསུང་ལ་དེ་ང་ཚོ་ཉམས་ལེན་བྱེད་དགོས་འདུག་དོ་སྣང་བྱེད་དགོས་འདུག་བསམ་གྱི་ཡོད། འདི་རེད། ལགས་སོ་ཇོ་ལགས། ད་ངའི་དྲི་བ་མཐའ་མ་དེ་འདི་ཡིན། ད་དེ་རིང་སྡིངས་ཆ་འདིའི་བརྒྱུད་ཅིག་ད་བོད་མི་སྤྱི་ལ་ཡོད་ར། ཇོ་ལགས་ཀྱི་ངོས་ནས་ད་རེ་བ་རེད། ད་ནང་བཞིན་གྱི་སེམས་ནང་གི་སྐད་ཆ་འདྲ་ག་རེ་ཡོད་ན། ཨ་རེ་བོད་མི་སྤྱི་ལ་ཞུ་ཡ་ཡོད། དེ་བོད་མི་སྤྱི་ལ་ཞུ་སྙིང་འདོད་ཡ་དེ། ད་དངོས་གནས་བོད་ལ་ཏོག་ཙམ་དཀའ་ངལ་འདུག་ཨ། དེ་ནས་རྒྱ་ནག་གིས་བོད་མི་ལ་དཀའ་ངལ་སྤྲད་ཡ་གི་འགྲོ་སྟངས་དེ་སྔ་མ་ཇ་པན་གྱིས་རྒྱ་མི་ལ་དཀའ་ངལ་སྤྲད་པའི་འགྲོ་སྟངས་དང་འདྲ་བོ་ཅིག་ཡོད་རེད། ཇ་པན་གྱི་དེ་དམག་ཆེན་གཉིས་པ་སྐབས་ལ། དེ་ལ་དང་པོ་དེ་དགོངས་དག་ཞུ་ཡ་ཡིན། དེ་ཁོ་རང་ཚོ་དཔེ་ལྟ་ས་ཇ་པན་གྱི་དེ་སྡུག་པོ་ད་འདུག་རོ། དེ་ནས་གཉིས་པ་དེ་ལ་བོད་ཀྱི་གནས་ཚུལ་ཟེར་ང་ལོ་20་དེ་བོད་ཀྱི་གནས་ཚུལ་དང་འབྲེལ་བ་བྱས་ནས་བསྡད་ཡོད་རེད། ད་ཡར་རྒྱས་འགྲོ་གི་ཡོད་རེད། ཡག་པོ་ཅིག་འགྲོ་གི་འདུག་དང་པོ་དེ་ང་ཚོས་བོད་ཀྱི་བོད་དོན་སྐོར་ལ་དེ་ཚོ་ག་རེ་ཟེར་དགོས་རེད། མིང་བྲིས་རོགས་བྱེད་ཟེར་ནས་ཨོ་དགོངས་ཚུལ་དེ་རེད་ད། ཡིན་ནའི་ཡར་རྒྱས་འགྲོ་གི་འདུག་ད་རྒྱ་ནག་ཡང་གང་བྱུང་མང་བྱུང་བྱེད་མ་ཐུབ་ཆགས་ཀྱི་འདུག་ད་ལྟ་དམིགས་བསལ་གྱི་ད་ལྟ་ནད་ཡམས་ཐོག་ལ་འཛམ་བུ་གླིང་ཡོངས་ལ་རྒྱ་ནག་གི་དེ་ཏོག་ཙམ་རྙོག་དྲ་ཡོད་པའི་ཆ་ཚང་མི་གང་ག་སེམས་ནང་ལ་བབས་རེད། ད་བོད་པ་གི་ད་ལྟ་བར་དུ་དཀའ་ངལ་ཡོད་པ་ཡང་གཞི་ནས་ཡང་བསྐྱར་དེ་བསམ་བློ་འཁོར། བྱས་ཙང་བོད་པ་ལ་རེ་བ་དེ་ཡོད་རེད་བསམ་གྱི་ཡོད་རེད། ང་དེ་བྱས་ཙང་དེ་སྐོར་ལ་ང་ཚོ་ཡང་ཕྱི་ལོགས་ཀྱི་མི་ཡང་ག་རེ་ཡིན་ནའི་རྒྱབ་སྐྱོར་ཅིག་ཡོད་རེད། འདི་གང་ཡང་ག་རེ་ཡིན་ནའི་བྱེད་ཡག་གི་འདོད་པ་དེ་ཡོད་རེད། ཡིན་ན་ཡང་བོད་པ་གི་དེ་ཞེ་དྲག་མ་འཛེམ་བྱས་རོ། འདོད་ཆུང་ཆོག་ཤེས་ཟེར་དེ་སོ་སོ་དེ་ག་རེ་ཟེར་དགོས་རེད། ཆོས་བྱེད་དུས་ག་རེ་དགོས་ཀྱི་འདུག་ཡིན་ནའི་སྲིད་དོན་སྐོར་ལ་ཞེ་དྲག་འདོད་ཆུང་ཆོག་ཤེས་དེ་གནང་དགོས་ཡ་མི་འདུག་བསམ་བྱུང་། དེ། ལགས་སོ། ཨ་ནི་ཇོ་ལགས་དེ་རིང་ང་ཚོ་བོད་ཀྱི་བརྙན་འཕྲིན་གྱི་ད་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་རིམ་ངོ་སྤྲོད་ཀྱི་ནང་མཉམ་ཞུགས་གནང་བྱས། ཇོ་ལགས་ཀྱིས་དཔེར་ན་ཚོགས་པའི་གི་ངོས་ནས་ཡང་བོད་དོན་དང་འབྲེལ་བའི་ཐོག་ལ་ལས་འགུལ་སྤེལ་ཕྱོགས་རེད། དེ་ཚོའི་ཐོག་ལ་ད་བཀའ་མོལ་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་།